Hello, how's going on? And welcome back to Learn English program. And ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཏན་ཏན་སྒང་ལ་སློབ་ཚན་དང་པོ་གི་ཚན་པ་དང་པོ་བསླབ་ཚར་བ་རེད། ཨ་ནི་དེ་གལ་སྲིད་ཁྱེད་ཚོ་སློབ་ཚན་དང་པོ་གི་ཚན་པ་དང་པོ་དེ་གཟིགས་མེད་ན་ཨིན་གཅིག་མིན་དེ་ལ་ཅིག་གཟིགས་རོགས་གནང་། ཨ་ནི་གལ་སྲིད་དེ་མ་གཟིགས་པ་ཡིན་ན་ཨ་ནི་སློབ་ཚན་དང་པོ་གི་ཚན་པ་གཉིས་པ་དེ་ཨ་ནི་ག་རེ་བསླབ་དགོས་ཡ་དེ་ཁ་གསལ་པོ་ཆགས་ཀྱི་མ་རེད་ར། དེ་འདྲ་ཡིན་ཙང་མ་ཁྱེད་ཚོས་ཨིན་གཅིག་མིན་དེ་ཅིག་གཟིགས་ཡ་གི་རེ་བ་ཡོད། ཨ་ནི་ང་ཚོས་འདི་ག་རེ་ལབ་ན་ད་ལྟ་རྩོམ་དེ་གི་ཨ་ནི་ཚན་པ་ལབ་ན་རེད། དེ་གི་ཆ་ཤས་གཉིས་པ་ཆགས་ཡོད་རེད། ཨ་ནི་འདི་ནང་ལོགས་ལ་ད་ང་ཚོས་སློབ་ཚན་དང་པོ་གི་ཚན་པ་གཉིས་པ་གི་བསླབ་གཞི་དེ་ཚང་མ་འདི་ནང་ལ་ཡོད་རེད། དཔེར་ན་འདི་ཚོ་ཚང་མ་ད་ལྟ་གི་ཚིག་གསར་པ་བྱས། ཨ་ནི་འདི་ཁོ་རང་རྩོམ་བྱས། དང་པོ་ངས་ཚན་པ་དང་པོ་ནང་བཞིན་གྱི་ཚང་མ་གཅིག་ཀློག་གཉིས་པ་དེ་འདི་ཚིག་རེ་རེ་འགྲེལ་བཤད་རྒྱབ། མཐའ་མ་དེ་ཨ་ནི་འདི་ཚང་མ་ཕར་ཁ་སྐད་སྒང་ནས་མར་འགྲེལ་བཤད་རྒྱབ་བྱས་ན་ཨ་ནི་ཁྱེད་ཚོ་དེ་ཚོ་ཕན་ཐོགས་ཀྱི་རེད་བསམ་གི་འདུག The website sent me weekly recipes of healthy diet meals, but also recommended that I should cut down on the actual portion size. And obviously cut out junk food, sweets, fizzy drinks, and et cetera. It was hard going at first because it meant changing a number of habits. But I kept to the diet rigidly, and after a while, the weight started fall off. དེ་བྱས་ཨ་ནི་cut down on ལབ་ན་ག་རེ་ལབ་དགོས་རེད། Cut down on ལབ་ན་ང་ཚོ་ཟ་མ་དང་ཨ་ནི་ད་སོ་སོ་ནམ་རྒྱུན་གཟུགས་པོ་ལ་གནོད་ཡ་གི་ཟ་མ་དང་བཏུང་བ་དེ་འདྲའི་རིགས་མང་པོ་ཅིག་ཡོད་ར། དེ་ཚོ་ཚང་མ་ཨ་ནི་ཉུང་རུ་བཏང་བ་དང་། ཨ་ནི་སོ་སོ་གི་ནམ་རྒྱུན་ཅ་ལག་བེད་སྤྱོད་བཏང་ཡ་ཉུང་རུ་བཏང་ཡ་དང་། ཨ་ནི་ག་རེ་ན་ཉུང་རུ་བཏང་ཡ་ལ་གོ་དགོས་རེད། Cut down, cut down on ལབ་དགོས་རེད། ད cut down on something, cut down on food, cut down on clothes. འོ་དེ་འདྲའི་ག་རེ་ལབ་འདུག་རེད། Cut down on utensils. ད་ནང་ལོགས་ཀྱི་ང་ཚོ་ཅ་ལག་ཉུང་རུ་བཏང་ན། Cut down on furnitures. ནང་ལོགས་ཀྱི་ང་ཚོ་ཁྱིམ་གྱི་ཁྱིམ་ཆས་དེ་ཚོ་ཉུང་རུ་བཏང་བ་དང་། ཨ་ནི་ག་རེ་ལ་ཡིན་ན་ཉུང་རུ་བཏང་བ་ལ་དེ་གོ་གི་རེད། ཨ་ནི་cut out. Cut out ལབ་ན་ཉུང་རུ་བཏང་བ་ཙམ་མ་ཡིན་པ། ང་ཚོས་རྦད་དེ་མེད་པ་བཟོ་བ། ཡང་ན་རྩ་བ་ཉིད་ནས་བཅད་བཞག་པ། ང་ཚོ་འདི་འདྲ་དཔེར་བྱས་ན་ཁ་ཤས་ཀྱིས་ཤ་cut out, cut meat out, cut junk food out. ད་ལྟ་junk food ལབ་ན་ང་ཚོ་ཟས་བཅུད་མེད་པ་གི་ཟ་མ་མངར་མོ་སྐྱུར་མོ་གི་རིགས་དེ་ཚོ་ར། དེ་ཚོ་ཚང་མ་ལ་ཨ་ནི་ད་གཟུགས་པོ་ལ་མི་ཕན་པའི་རིགས་དེ་ཚོ་ངས་ཟ་གི་མིན། རྩ་བ་ཉིད་ཟ་གི་མིན། ད་ཨ་ནི་བཏུང་བ་གི་རིགས་དེ་ཚོ་ང་ཚོ་གི་ནང་ལ་དབུགས་ཡོད་ས་གི་soft drinks། ཨ་ནི་ནང་ལ་དབུགས་ཡོད་ས་གི་འདི་འདྲ་གི་རིགས་མང་པོ་ཅིག་ཡོད་ར། ད་ལྟ་ང་ཚོ་གི་ཀོག་ཊེལ་ལབ་ཡ་དེ་ནག་པོ་འདི་ནག་ཁུ་མ་དེ་ཚོ་འདི་ཚང་མ་ལ་ཨ་ནི་མེད་པ་བཟོ་བ། ཡང་ན་སོ་རྩ་བ་ཉིད་ནས་མ་ཟ་བ། མེད་པ་དང་སོ་སོ་གི་རང་ཉིད་ངོས་ནས་དེ་མ་འཐུང་བ་དང་། ཨ་ནི་ཟ་མ་གི་དེ་རིགས་མ་ཟ་བ། ཨ་ནི་ལྷག་པར་དུ་ཟ་མ་དེ་ཚོ་རིགས་སོ་སོ་ལ་གནོད་པ་གི་རིགས་དེ་ཚོ་རྩ་བ་ཉིད་ནས་བེད་སྤྱོད་མ་བཏང་། ཨ་ནི་དེ་མ་ཟ་བ། འོ་དེ་འདྲ་ལ་གོ་གི་རེད། དཔེར་ན་I'm going to cut coke out ལབ་ན་ད་ནས་བཟུང་སྟེ་ངས་ཀོག་ལབ་ཡ་དེ་རྩ་བ་ཉིད་ནས་འཐུང་གི་མིན་འདྲ་བོ་ལབ་ན། ཨ་ནི་དེ་ཚོ་བེད་སྤྱོད་བཏང་དགོས་རེད། ད་ལྟ་གི་གང་དེ་cut down on དང་cut something out གཉིས་ཀ་དེ་འདྲ་གི་མ་རེད། ད་འདི་རྩ་བ་ཉིད་ནས་མ་ཟ་བ་མ་བཏུང་བ་བེད་སྤྱོད་མ་བཏང་བ་དེ་འདྲའི་བེད་སྤྱོད་དེ་ལ་གོ་གི་རེད། ཨ་ནི་གང་དེ་དེ་སུ་བེད་སྤྱོད་བཏང་བ་ཟ་ཡ་ག་རེ་ནས་དེ་སུ་ཉུང་རུ་བཏང་བ་ལ་གོ་གི་རེད། ཨ་ནི་གསུམ་པ་དེ་འདི་རེད། Hard going. Hard going ལབ་དེ་ག་རེ་ལབ་ན། ང་ཚོས་འདི་རེད་གོ་གི་རེད། དཔེར་ན། ཁྱེད་རང་གིས་ད་བྱ་བ་ཅིག་དོན་དག་ཅིག་སྒྲུབ་དགོས་པ་ན། དེ་སྒྲུབ་ཡ་ལ་དཔེ་ཁག་པོ་ཡོད་རེད། དཔེ་དཀའ་ལས་རྒྱག་དགོས་རེད་ལབ་དེ་འདྲ་ཅིག་ལ་གོ་རེད། དཔེར་ན་ཉེ་ཆར་རང་ཨ་རི་གི་བུ་མོ་ཅིག་ལོ་21ཅན་ཅིག་ང་ཚོ་ཐེམ་བུམ་གི་བདག་པོ་ཆགས་འདུག་འོ་དེ་ལ་ཡང་དཀའ་ལས་ག་ཚོད་ཅིག་བརྒྱབ་ཡོད་མེད་དེ་ང་ཚང་མ་ཧ་གོ་ཚར་ར། ཨ་ནི། དེ་འདྲའི་ནང་བཞིན་གྱི་ང་ཚོ་གི་སོ་སོ་རང་ཉིད་ཨ་འདྲ་གི་ཐེམ་བུམ་གི་བདག་པོ་ཅིག་ཆགས་དགོས་ན་ཨ་ནི་དཀའ་ལས་ཞེ་པོ་ཅིག་ཡོད་ར། དེ་འདྲ་ལ་དེ་འདྲ་ཅིག་ལ་ཨ་ནི། དེ་ལེགས་གྲུབ་བྱུང་བ་ལ་ཨ་ནི་འབད་པ་ཧང་སང་བྱེད་དགོས་ར། དེ་འདྲའི་ཙམ་མ་ཨ་ནི་ང་ཚོ་ཨ་འདྲ་ལབ་ར། སོ་སོ་མི་ཤེས་ཡོན་ལྡན་པ་ཅིག་ཆགས་ལ་ཨ་ནི་དཔེ་དཀའ་ལས་ཡོད་ལབ་ན། It is hard going to become an educated person, a knowledge person, a knowledgeable person. ཨ་ནི་ཤེས་ཡོན་དང་ལྡན་པ་སློབ་སྦྱོང་དང་ཡོད་པ་ཞིག་ལ་ཆགས་ཡ་ལ་དཔེ་ཁག་པོ་ཡོད་རེད་ལབ་ར། ཡིན་ན་ཡང་ད་འདི་རྒྱབ་ལྗོངས་ག་རེ་གཏོང་དགོས་ལབ་ན། དེ་ཆགས་ང་ཚོས་ད་བྱ་བ་རླབས་ཆེན་ཞིག་སྒྲུབ་པ་ལ་ཨ་ནི་དཔེ་ཁག་པོ་ཡོད་ཡ་ཅིག་གོ་དགོས་རེད། ཡིན་ན་ཡང་ད་དེ་ཆགས་ད་སྲིད་པ་ཞིག་ར། དཔེར་ན་ད་མི་གཅིག་གིས་དཀའ་ལས་རྒྱབ་རྒྱབ་ན་པ་ག་དུས་ན་འདི་ལ་པ་འདི་འདྲའི་རྡོ་ཆེན་པོ་ཅིག་ལ་ཨ་ནི་ཤུགས་རྒྱབ་ནས་མ་འདི་གང་ནས་མ་གཡུག་ཡ་གི་ད་རྩིས་ཁོ་རང་སེམས་ཐག་ཆོད་པོ་ཅིག་ནས་ཅིག་བྱས་ན་གཡུག་སྲིད་གཡུག་ཐུབ་སྲིད་པ་རེད། ཡིན་ན་དེ་དཀའ་ལས་དེ་ཁག་པོ་ཡོད་ར། དེ་འདྲ་ཅིག་ལ་གོ་གི་རེད། It is hard going to become a slim. གཟུགས་པོ་དེ་འདྲ་སྐམ་པོ་སྙིང་རྗེ་མོ་ཆགས་ལ་ཁག་པོ་ཡོད་རེད་ཟེར། གལ་སྲིད་ཁྱོད་རྒྱགས་པ་ཅིག་ཡིན་ན། ཡིན་ན་ཡང་ད་ཁྱོད་དཀའ་ལས་བརྒྱབ་པ་ཡིན་ན་འོ་དེ་ཡོང་སྲིད་པ་ཞིག་ར། ད་ཁྱོད་དེ་འདྲ་གི་སོ་སོའི་གི་དམིགས་ཡུལ་ནང་བཞིན་གྱི་དམིགས་ཡུལ་དེ་ཡང་འགྲུབ་སྲིད་པ་ར། འོ་དེ་འདྲ་ཅིག་ལ་གོ་དགོས་རེད། ད་གཙོ་བོ་བཤད་ན་རྡོག་རྡོག་བཤད་པ་ཡིན་ན་ད་ཅིག་ལས་ཀ་ཅིག་བྱ་བ་ཅིག་སྒྲུབ་པ་ལ་ཨ་ནི་ཧ་ཅང་ཁག་པོ་ཡོད་ན་ཡང་ད་དེ་སྒྲུབ་པ་ལ་ཨ་ནི་དཀའ་ལས་མང་པོ་རྒྱབ་དགོས་ཡ་དེ་འདྲ་ཅིག་ལ་གོ་དགོས་རེད། དེ་ནས་kept to། Kept། ཕ་གི་ལ་kept ལབ་ན་ཨ་ནི་འདས་ཚིག་རང་ཡིན་ན། Keep, keep to something. Keep to ལབ་ན་ག་རེ་ལབ་ན་ང་ཚོ་གི་something ལབ་ཡ་འདི་ག་རེ་ནས་ཡོང་སྲིད་པ་རེད་ད། ཨ་ནི་ད་སོ་སོའི་སྒྲིག་གཞི་ཚོགས་པ་གཅིག་གི་ནང་ལ་འཛུལ་བྱས་པ་ན་སྒྲིག་གཞི་དང་དེའི་ནང་ལ་དོན་ཚན་མང་པོ་ཅིག་ཡོད་ར། དེ་ཚང་མ་སོ་སོ་གི་ཧ་གོ་བའི་སྒང་ནས་ཨ་ནི་དེ་ནང་བཞིན་གྱི་སོ་སོ་གི་ལག་ལེན་བསྟར་བ་དང་། ཡང་མིན་ན་སོ་སོ་གི་ད་ཐག་གཅོད་ཅིག་གང་ནས་ག་རེ་ཐག་གཅོད་བྱས་ཡོད་ན་ཨ་ནི་དེ་ལ་ཨ་ནི་ཚིག་ཐག་བསྡམས་པ་དང་། དེ་ལ་ཨ་ནི་སོ་སོ་གཏན་ཚིགས་བསྡམས་པ། སོ་སོ་དེ་ག་རེ་ལབ་པ་ཡང་ན་ཁོ་རང་ཁྱེད་རང་གི་ག་རེ་ཐག་བཅད་པ་ནང་བཞིན་གྱི་ཨ་ནི་ཁྱེད་རང་ལས་ཀ་བྱ་བ་སྒྲུབ་པ་ལ་དེ་འདྲ་ཅིག་ལ་གོ་གི་རེད། ཨ་ནི་ད་ལྟ་ལྷག་པར་དུ་ཚོགས་པ་ཁག་དེ་ཚོ་གི་སོ་སོ་དེ་ཁོང་ཚོ་དོན་ཚན་འདི་འདྲ་འདི་འདྲ་འདི་འདྲ་ཅིག་ཨ་ནི་བྱེད་ཆོག་གི་རེད། འདི་འདྲ་འདི་འདྲ་འདི་འདྲ་ཅིག་བྱེད་ཆོག་གི་མ་རེད་ལབ་དེ་ཨ་ནི་ཁྱེད་རང་གི་ད་ག་ནང་བཞིན་གྱི་ཨ་ནི་ལས་ཀ་བྱེད་པ་འོ་དེ་འདྲ་ཅིག་ལ་གོ་གི་རེད། དཔེར་ན། I kept to jump out the cliff. ཨ་ནི་འདི་ནས་ལས་རོགས། ངེད་ཀྱིས་འདི་སྒང་ནས་མར་མཆོང་ཡ་གི་ངས་སེམས་ཐག་བཅད་ཚར་ཡིན་འདྲ། I kept to do an adventure. ང་རང་གིས་ས་ཆ་འདྲ་མི་འདྲ་འགྲོ་ནས་སོ་སོ་ཚོད་ལྟ་བྱེད་ཀྱི་དེ་འདྲ་ཅིག་བྱེད་ཡ་ལ་ཨ་ནི་སེམས་ཐག་བཅད་ཟིན་པ་ཡིན་འདྲ། འོ་དེ་འདྲ་ཅིག་ལ་གོ། སེམས་ཐག་བཅད་པ་ནང་བཞིན་གྱི་སོ་སོ་ཚིག་ཐག་དང་བསྡམས་པའི་སྒང་ནས་ཨ་ནི་ད་སོ་སོ་ཚིག་ལ་གནས་པའི་སྒང་ནས་ཨ་ནི་དེ་ལས་ཀ་དེ་བྱེད་ཡ་ལ་དེ་འདྲ་ཅིག་ལ་གོ་གི་རེད། དེ་ནས་ང་ཚོ་ག་རེ་བྱེད་ཟེར་ན། Fall off. ཐ་མ་ཚིག་ཐ་མ་དེ་fall off རེད། Fall off, weight fall off ལབ་ན་ང་ཚོ་ཤ་སྐམ་པོ་ཆགས་པ་ལ་གོ་གི་རེད། ཨ་ནི་fall off the cycle, fall off the bicycle, fall off the roof. ང་ལྕགས་རྟ་སྒང་ནས་ས་ལ་ཟགས་པ་རེད། Fall off the rock, fall off the horse. ང་རྟ་སྒང་ནས་ཟགས་སོང་འདྲ་བོ། དེ་འདྲ་གི་ཚང་མ་ང་ཚོ་སྒང་ནས་མར་ཟགས་པ་ལ་དེ་འདྲ་གོ་གི་རེད། དེ་ནས་weight fall off ལབ་ན་ང་ཚོ་ཤ་ལྷུང་བ་ལ་གོ་གི་རེད། གཟུགས་པོ་སྐམ་པོ་ཆགས་པ་ལ་དེ་འདྲ་ལ་གོ་གི་རེད། ཡང་མིན་ན་ཨ་ནི་ཅ་ལག་གི་ནང་ལོགས་ནས་ཅ་ལག་ཉུང་རུ་འགྲོ་བ་དང་དེ་འབོར་ཚད་ནས་མར་ཆུང་རུ་འགྲོ་བ། འོ་དེ་འདྲ་ཅིག་ལ་གོ་གི་རེད། ཨ་ནི་ད་འདི་ནང་དོན་རེ་རེ་བཞིན་ཚང་མས་ཧ་གོ་ས། ཨ་ནི་ད་ངས་འདི་ཚང་མ་ཕར་འགྲེལ་བཤད་ཅིག་བྱ་བ་ཡིན་ན། The website sent me weekly recipes of healthy diet meals. The website ནི་དྲ་ཚིགས་ར། Sent me ལབ་ན་ང་ལ་བཏང་བ། Weekly ལབ་ན་བདུན་ཕྲག་རེ་རེ། Recipes ལབ་ན་ང་ཚོ་གཟུགས་པོ་ལ་ཕན་ཡ་གི་ད་ང་ཚོ་ཟས་བསྒྱུར་ཡ་ཟས་ཟ་མ་བཟོ་སྟངས་ཀྱི་སྐོར་གྱི་དེ་འདྲ་གི་དེབ་འདྲ་བོ་ཡིན་ན་རེད། དེ་ལམ་སྟོན་གྱི་འདྲའི་བསླབ་བྱ་ལམ་སྟོན་གྱི་དེ་འདྲ་གི་དེ་ལ་གོ་གི་རེད། ད་ང་ཚོ་ཟ་མ་བཟོ་དུས་སྐབས་སུ་ཨ་ནི་འདི་འདྲའི་ཟ་མ་འདི་ནང་ལོགས་ཨ་ནི་རྫས་འདི་དང་འདི་བླུགས་ན་འགྲིག་གི་རེད། འདི་འདི་བླུགས་ན་འགྲིག་གི་མ་རེད་ལབ་ལམ་སྟོན་གྱི་སྤྱིར་བཏང་ང་ཚོ་recipes ལབ་ན་དེ་འདྲའི་གི་དེབ་ཆུང་ཆུང་འདྲ་འདྲ་གོ་གི་རེད། ཡང་ན་ཁྱེད་རང་དེ་འདྲའི་གི་ད་དྲ་རྒྱ་ནང་ལོགས་ན་མ་ཟ་མ་བཟོ་སྟངས་ཀྱི་སྐོར་འདྲ་ད་ལམ་སྟོན་ཡོད་ན་དེ་ལ་གོ་གི་རེད་ར། Of healthy diet meals. ད་ང་ཚོ་གཟུགས་པོ་ལ་ཕན་པ་གི་ཨ་ནི་དེ་འདྲའི་ཟ་མ་གཡོ་སྦྱོར་བྱེད་སྟངས་ཀྱི་དེ་འདྲའི་གི་རིགས་ང་བདུན་ཕྲག་རེ་རེ་བྱས་ནས་དེ་དྲ་ཚིགས་དེ་ང་བཏང་ཡོང་དགོས་ཟེར་ར། But also མ་ཟད་ད། Recommended that ན། Recommended ན་ང་ལ་ནི་སོ་སོ་ལ་དེ་བྱས་ན་ཡག་པོ་འདུག་ལབ་གི་ར། ང་ཚོ་དེ་བྱས་ན་ཡག་པོ་ཡོད་རེད་ལབ་གི། འོ་དེ་འདྲ་གི་ད་སོ་སོ་ད་རུང་ག་རེ་ལབ་སོང་ལབ་ན། That I should cut down on. ད་ང་cut down on ལབ་ན་ང་ཚོ་ཉུང་རུ་བཏང་བ་ར། The actual portion size. Portion ལབ་ན་ང་ཚོ་ཆ་ཤས་ལབ་དགོས་ར། Size ལབ་ན་དེ་ནི་ག་རེ་ལབ་དགོས་ན། ཟ་མ་ནམ་རྒྱུན་ཟ་གི་ཟ་མ་དེའི་ནང་ལོགས་ནས་ཨ་ནི་ཉུང་རུ་བཏང་དགོས་ཡ་གི་ང་ལ་ལམ་སྟོན་གནང་སོང་ཟེར་ར། ཨ་ནི་དེ་ད་དུང་ཁྱེད་རང་གི་ཟ་མ་གི་སྤྱིར་བཏང་གི་ཟ་མ་འདི་ཡ་མ་ཟད་ད་སྤྱིར་བཏང་གི་ཟ་མ་གི་བཟོ་དུས་སྐབས་སུ་ཨ་ནི་ཟས་ཀྱི་རྫས་འདྲ་བོ་ཡིན་ན་རེད། ང་ཚོ་གི་ཟ་མ་ག་རེ་ག་རེ་བེད་སྤྱོད་གཏོང་དགོས་ཀྱི་ཡོད་མེད་བསམ་ལབ་པ་མ་གཞི། ངས་ཀྱི་ནམ་རྒྱུན་ཟ་མ་ཟ་ཡ་གི་ནམ་རྒྱུན་ཁྱེད་རང་འབྲས་ཕོར་བ་གཉིས་ཟ་དགོས་ན་ཨ་ནི་འབྲས་ཕོར་བ་གཅིག་མིན་ཞིག་ཟ་མ་ཟ་ཡ་གི་ཉུང་རུ་བཏང་ཡ་གི་ཨ་ནི་དེ་འདྲ་གི་ང་ལ་ལམ་སྟོན་གནང་སོང་ཟེར། And obviously ཡིན་ད་ཡིན་ཟེར། Cut དེ་འདྲ་ད་དུང་cut out junk food. ཨ་ནི་ཟ་མ་གི་རིགས་འདི་མང་པོ་ཡོད་པ་དང་ཨ་ནི་མངར་མོ་སྐྱུར་མོ་གི་རིགས་ཡོད་ས་གི་ཟ་མ་གཟུགས་པོ་ལ་མི་ཕན་ཡ་གི་རིགས་དེ་ཚང་མ་རྦད་རྩ་བ་ཉིད་ནས་ཨ་ནི་མ་ཟ་ལ་ཟེར་ར། ཨ་ནི་དེ་འདྲ་གི་ད་དེ་མཚམས་བཞག་དགོས་རེད་ལབ་བཞག་ཟེར་ར། ཨ་ནི་ད་དུང་མ་ཟད་sweets ད་མངར་མོ་གི་རིགས། ཨ་ནི་ fizzy drinks ལབ་ན་ད་ལྟ་གོང་ལ་ང་ཚོ་ནང་ལ་དབུགས་ཡོད་ས་གི་དེ་འདྲ་གི་མངར་མོ་གི་རིགས་བཏུང་བ་གི་ང་ཚོ་རིགས་འདུག་ཨ་ནི་དཔེ་བྱས་ན་ང་ཚོ་ད་ལྟ་ཀོག་ལབ་གི་འདུག་འོ་དེ་ཚོ་གི་རིགས། དེ་འདྲ་ཁུ་ནག་ལབ་གི་འདུག་ད་ང་ཚོ་བོད་སྐད་ཁོ་རང་བོད་ནང་ནས་དེང་སང་ཁུ་ནག་ལབ་གི་འདུག་འོ་དེ་ཚོའི་རིགས་རྩ་བ་ཉིད་ཨ་ནི་ cut out རྩ་བ་ཉིད་ནས་འདི་བཏུང་བ་དང་ཟ་ཡ་མེད་རྒྱུ་དེ་འདྲ་གི་ང་ལ་བསླབ་བྱ་གནང་སོང་ཟེར། Et cetera ད་དེ་འདྲ་གི་རིགས་གཟུགས་པོ་ལ་གནོད་ཡ་གི་ et cetera ལབ་ན་ད་ལ་སོགས་པ་ལབ་ན་དེ་ལ་གོ་གི་འདུག་ཨ་ནི་ལ་སོགས་པ་ད་དེ་འདྲ་གི་གཟུགས་པོ་གནོད་ཡ་གི་ཚང་མ་ལ་ང་ད་ཟ་ཡ་བཏུང་བ་མེད་རྒྱུ་གི་ད་དེ་འདྲ་གི་རྦད་རྩ་བ་ཉིད་ནས་བཏུང་བ་དང་ཟ་ཡ་ཡོད་མ་རེད། ཨ་འདྲ་གི་མ་ཟ་ཡ་གི་ད་ཅིག་བསླབ་བྱ་གནང་སོང་ཟེར། It was hard going at first ར། ད་ཐོག་མ་ཉིད་ང་དེ་འདྲ་བྱེད་སྐབས་སུ་ཐེངས་དང་པོ་དཔེ་ཁག་པོ་བྱུང་སོང་ཟེར། At first, because it meant ར། ག་རེ་ཡིན་ན་རྒྱུ་མཚན་གང་ཡིན་ཟེར་ན་ it meant ལབ་ན་ད་དེ་ག་རེ་བྱེད་དགོས་ཀྱི་རེད་ལབ་ན། Changing a number of habits ད་སོ་སོ་གོམས་གཤིས་ཆགས་བསྡད་ཡོད་དེ་ changing ཟེར་ན་ག་རེ་ལབ་ན་ད་དེ་ it meant ལབ་ན་ད་ང་ཚོ་དེ་བྱེད་དགོས་པ་རེད་ར། Changing a number of habits ད་སོ་སོ་གི་ནམ་རྒྱུན་གྱི་ཨ་ནི་ང་ཚོ་སྤྱོད་པ་ལབ་ར། ད་ནམ་རྒྱུན་སོ་སོ་གོམས་གཤིས་ཆགས་བསྡད་ཀྱི་དེ་འདྲ་གི་གོམས་གཤིས་མང་པོ་ཅིག་ལ་འགྱུར་བ་བཏང་། ད་དེ་འདྲ་གི་སྒང་དེ་ཚོ་ལ་བརྟེན་ནས་འགྱུར་བ་མང་པོ་ཞིག་གཏོང་དགོས་ཀྱི་འདུག་དེ་འདྲ་ཡིན་ཙང་མ་དང་པོ་དེ་ཁག་པོ་བྱུང་སོང་ཟེར། དེ་འདྲ་ཡིན་ནའང་ but I kept to the diet very ད་ diet ལབ་ན་ང་ཚོ་ཟས་སྤྱོད་ལ་ཨ་ནི་ང་ཚོ་ཟ་མ་གི་ཨ་ནི་སོ་སོ་ཟས་ལ་སྤྱོད་ཟས་ལ་བསྟེན་སྟངས་ར། དེ་གི་ད་ལྟ་སྒང་ལ་ཁོང་ཚོ་གི་ལབ་པ་ནང་བཞིན་གི་དེ་ལ་ I kept to ལབ་ན་ཁོ་རང་ག་རེ་ལབ་ན་ཁོང་ཚོ་གི་དེ་དྲ་ཚིགས་དེ་སྒང་ནས་ག་རེ་བསྐུར་ཡོད་ན་ག་རེ་བཏང་ཡོད་ན་འོ་དེ་ཚོ་གི་ལམ་སྟོན་ནང་བཞིན་གི་ངས་གི་ད་དང་པོ་ཁག་པོ་བྱུང་བ་ཡིན་ན་ང་རང་གི་ཨ་ནི་འབད་བརྩོན་བྱས་ནས་ད་ལྟ་ནང་བཞིན་གི་ rigidly ལབ་ན་ཧ་ཅང་ད་ཁོ་ཚོ་ག་རེ་ལབ་པ་ནང་བཞིན་བྱས་ནས། ང་ཚོ་ rigid ནི་སྤྱིར་བཏང་མཁྲེགས་པོ་ངང་ལབ་པ་ཡིན་ནའང་ད་ rigid ལབ་ཡོད་ན་དེ་ནི་ཁོང་ཚོ་ག་རེ་ལབ་པ་དེ་རྦད་དེ་ག་ནས་ཨ་བར་དུ་གཅིག་ཀྱང་མ་ལྷག་པ་བྱས་ནས་ང་རང་གིས་དེ་ཁོང་ཚོས་ག་རེ་ལབ་པ་ནང་བཞིན་བྱས་ཡིན་ཟེར། And after a while ལབ་ན་དེ་ནི་ཅུང་དེ་ནི་དུས་ཚོད་ཡུན་རིང་མ་ཕྱིན་གི་མ་ཕྱིན་པ་ན་ཟེར། དེ་རྗེས་ལ་ནི་དུས་ཚོད་ཞེ་དྲག་ད་ང་ཚོ་བདུན་ཕྲག་གཅིག་གཉིས་ག་རེ་ཕྱིན་ཡིན་ན་དེ་ཞེ་དྲག་རིང་པོ་ཟིག་ཕྱིན་མ་སོང་ཟེར། དེ་ནི་མ་དེ་འདྲ་གི་རྗེས་ལ་ནི་དུས་ཡུན་ཐུང་ཐུང་ཅིག་གི་རྗེས་ལ་ནི་ག་རེ་བྱས་སོང་ལབ་ན། The weight started fall off ད་ད་ལྟ་གི་ weight fall, the weight ལབ་ན་ང་ད་ལྟ་གི་ weight fall off ལབ་ན་ད་ལྟ་ start ལབ་ན་ང་ཚོ་འགོ་བརྩམས་པ་རེད་ལབ་ར། ཨ་ནི་ད་ལྟ་གི་ལྗིད་ཁོག་ཅིག་དང་ལྗིད་ཁོག་དེ་ཨ་ནི་མར་ཟག་ཡ་གི་འགོ་བརྩམས་སོང་ཟེར། སོ་སོ་གི་གཟུགས་པོ་སྒང་གི་ཤ་ལྷུང་ཡ་དེ་འགོ་བརྩམས་སོང་ལབ་ར། ད་ཅི་ཟེར་ཡང་དེ་ཚང་མ་གི་ད་ལྟ་དེ་སུ་མགོ་རྙོག་ཡིན་ན་ག་རེ་བྱས་སོང་། ཨ་ནི་མདོར་བསྡུས་ནས་བཤད་པ་ཡིན་ན། ད་དྲ་རྒྱ་དེ་གི་དྲ་ཚིགས་དེ་གི་མོ་རང་གི་ད་ལྟ་མིང་ཐོ་བཀོད་ས་གི་དྲ་ཚིགས་དེ་གི་བདུན་ཕྲག་རེ་ལ་ཟས་སྤྱོད་བྱེད་སྟངས་ཀྱི་དེ་འདྲ་གི་བསླབ་བྱ། ཟས་སྤྱོད་བྱེད་སྟངས་ཀྱི་དེ་འདྲ་གི་རིགས། ད་ང་ཚོ་གཟུགས་པོ་ལ་ཕན་ཡ་གི་ཟས་སྤྱོད་བྱེད་སྟངས་ཀྱི་དེ་འདྲ་གི་ད་དེབ་ལབ་ན་རེད། ད་རྩོམ་ལབ་ན་རེད། དེ་འདྲ་གི་ལམ་སྟོན་གྱི་ཚང་མ་རྟག་པར་བསྐུར་གི་འདུག་བསྐུར་ནི་ད་ཨ་ནི་ད་དུང་མ་ཟད་ཁོང་ཚོ་ག་རེ་ལབ་གི་འདུག་ལབ་ན། ང་ཚོ་གི་སོ་སོའི་ནམ་རྒྱུན་ཟ་མ་ཟ་ཡ་ལས་ཉུང་རུ་གཏང་དགོས་ཡ་དང་། ད་དུང་ལྷག་པར་དུ་ཨ་ནི་སོ་སོ་གཟུགས་པོ་གནོད་ཡ་གི་ཟ་མ་གི་ junk food ལ་དེ་གཟུགས་པོ་རྫས་ལ་མངར་མོ་གི་རིགས་དང་ཨ་ནི་བཏུང་བ་གི་དེ་རིགས་ཚང་མ་དེ་ལ་སོགས་པ་གཟུགས་པོ་གནོད་ཡ་ཆ་ཚང་ཨ་ནི་རྩ་བ་ཉིད་ནས་བཏུང་བ་མེད་རྒྱུ་གི་ཟ་ཡ་མེད་རྒྱུ་དེ་འདྲ་གི་ཁོང་ཚོ་གི་ད་ལམ་སྟོན་གནང་གི་འདུག་མ་ཟད་དང་པོ་ཁོ་རང་ཁག་པོ་བྱུང་སོང་། ཡིན་ནའང་ང་རང་གི་ཁོང་ཚོ་གི་ག་རེ་ལམ་སྟོན་གནང་ནང་བཞིན་གི་ངེད་ཀྱི་ད་མུ་མཐུད་ནས་བྱས་ཡིན་ཟེར། ཨ་ནི་ད་རྦད་དེ་གཅིག་ཀྱང་མ་ལྷག་པ་ང་བྱས་ཡིན་ཟེར། དེ་འདྲ་བྱས་ཙང་དེ་གི་གྲུབ་འབྲས་ལ་བརྟེན་ནས་ང་རང་ད་དུས་ཡུན་རིང་པོ་མ་ཕྱིན་པ་ང་རང་གི་གཟུགས་པོ་སྒང་གི་ཤ་དེ་ལྷུང་བ་ཡིན་འགོ་བརྩམས་སོང་ཟེར། ད་ཅི་ཟེར་དེ་སྦྱང་བ་ཙམ་མ་ཡིན་པ་དེ་ནི་ནང་སྦྱོང་ཡོད་རེད། ནང་སྦྱོང་དེ་ག་རེ་ལབ་ན། ད་དེ་ཚིག་གཅིག་གཉིས་གསུམ་བཞི་ཨ་ནི་ལྔ་དྲུག་ད་འདི་གཉིས་ཀ་ཨ་ནི་མཉམ་དུ་བྱས་ན་ལྔ། འོ་དེ་ཡི་ཨ་ནི་གལ་སྲིད་ཚིག་གྲུབ་འདྲ་བོ་དང་ཡང་ན་རྩོམ་འདྲ་བོ་ཅིག་འབྲི་ཐུབ་ན། ཨ་ནི་ཁྱེད་རང་ཚོ་རྩོམ་དེ་སུ་ཚིག་100་ཐམ་པ་ཡིན་ན་འདི་ཚོ་ནང་བེད་སྤྱོད་བཏང་ནས་འབྲི་ཐུབ་ན་ཁྱེད་ཚོས་ད་ལྟ་ཡུ་ཊུབ་གི་འོག་ལ་མཆན་བཏབ་ས་ཅིག་ཨ་ནི་ངོ་དེབ་ཀྱི་ང་ཚོ་དབྱིན་ཡིག་སྦྱོང་ར་གི་མཆན་བཏབ་ས་ཅིག་ཡང་མིན་ན་དབྱིན་ཡིག་སྦྱོང་ར་ནང་ལ་ཡི་གེ་བཏང་ས་ཡོད་རེད། དེ་ནང་ལ་བཏང་ན་ཡང་འགྲིག་གི་རེད་ར། ངས་ཀྱི་དུས་ཚོད་ག་ཚོད་ང་རང་དུས་ཚོད་ཁོམ་པ་ག་ཚོད་བྱུང་ན་ངས་དུས་ཚོད་བཅུག་ནས་ཁྱེད་ཚོ་ཕར་བཏང་དགོས། ངའི་རེ་བ་ཡིན་ན་ཁྱེད་ཚོ་གང་མང་མང་གིས་དེ་འདྲ་གི་ནང་སྦྱོང་དེ་ལ་དུས་སུ་དོ་སྣང་སྤྲད་ཀྱི་རེ་བ་ཡོད་ར། Yes, now it's the end of the series of this part one, this part two of this lesson one. And happy learning and have a nice day. Thank you so much. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ལེ་ཚན་རྗེས་མ་ཨ་ནི་ཚན་པ་གསུམ་པ་དེ་ནང་ལོགས་ལ་མཇལ་ཡོང་།